ཐོག་མ་དེ་ལ་ནི་བོད་ཀྱི་དཔེ་མཛོད་ཁང་གི་ཡུ་ཊུབ་ཀྱི་དྲ་ཚིགས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་ནས་ལྷན་རྒྱས་ཚོས་མཁྱེན་གསལ་ལྟར་ཁ་སང་ད་ང་ཚོ་ལེ་ཚན་ཞིག་དེ་འདྲ་བོད་ཀྱི་དཔེ་མཛོད་ཁང་གི་ལྟ་གྲུབ་སློབ་དཔོན་དགེ་བཤེས་བརྩོན་འགྲུས་ལགས་དང་ལྷན་དུ་ནི་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་ནང་པའི་ངོས་ནས་ད་བྱེད་སྒོ་རྣམ་གཞག་མང་པོ་ཅིག་དེ་འདྲའི་སྐོར་ལ་འདུག་ཅེས་ལེ་ཚན་ཅིག་ཕྱིན་ཟིན་པ་རེད། དེ་རིང་སླར་ཡང་ནི་དགེ་བཤེས་ལགས་དང་ལྷན་དུ་ང་ཚོས་ནི་ང་ཚོ་འཆི་བའི་དུས་ཀྱི་ནི་འབྱུང་བ་ཐིམ་སྟངས་དང་ད་ག་ནང་བཞིན་གྱི་ཐུགས་དམ་ཞུ་སྟངས་སྐོར་ལ་འདུག་ཅེས་དྲི་བ་དྲིས་ལན་གྱི་ཐོག་ནས་ལེ་ཚན་ཅིག་གཙོ་སྐྱོང་ཞུ་གི་ཡོད། ལེ་ཚན་དེ་བརྒྱུད་ནས་ནི་རྣམ་པ་ལྷན་རྒྱས་ཚོ་ལ་ནི་ཐུགས་ཕན་རྒྱ་མི་ཆུང་བ་ཅིག་གསོ་བའི་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། འོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་འདྲ་ང་ཚོ་ད་རྒན་ལགས་ཀྱི་མཉམ་དུ་དྲི་བ་དེ་དེ་འདྲ་འདི་ཆ་ད་ང་ཚོ་འཆི་དུས་ཀྱི་དེ་འདྲ་འབྱུང་བ་ཐིམ་སྟངས་བརྗོད་ར། འབྱུང་བ་ཐིམ་སྟངས་དེའི་སྐོར་ལ་ཡང་རྒན་ལགས་ཀྱིས་གཅིག་གསུངས་བཞག་ན་དེ་ཡང་ང་ཚོ་ད་གསན་གཟིགས་གནང་མཁན་ཚང་མ་ལ་ཡང་ཐུགས་ཕན་གསོ་ཡ་དང་དེའི་སྐོར་འབྱུང་བ་ཐིམ་སྟངས་དེའི་སྐོར་རྒན་ལགས་གཅིག་གསུང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ་ལགས་སོ། འོ་ལགས་སོ། ད་དེ་དྲི་བ་དྲིས་པ་ནང་བཞིན་བྱས་སྤྱིར་བཏང་ང་ཚོ་ད་འདི་འདྲ་ཞིག་ཞུས་ན་འགྲིག་ས་རེད། སྤྱིའི་ཆ་ནས་ང་རང་ཚོ་མི་རྟག་པ་ཟེར་གྱི་ཡོད་རེད་བ། སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་མི་རྟག་པ་སྒོམ་ཚུལ་དེ་མང་པོ་ང་ཚོ་ལམ་རིམ་ལ་གསུངས་བསྡད་ཀྱི་ཡོད་རེད་བ། མི་རྟག་པ་སྒོམ་ཚུལ་གསུངས་ཡོང་དུས་ད་འཆི་བ་སྒོམ་ཡ་དེ་རེད་བ། འཆི་བ་སྒོམ་ཡ། ད་འཆི་བ་སྒོམ་ཡོང་དུས་ག་ལ་ད་ང་ཚོ་ཐ་མལ་པ་འཆི་བའི་རིམ་པ་དེ་མར་རིམ་པ་འདྲ་བོ་ཞིག་ཤེས་ཐུབ་ན་ཡག་པོ་ཞེ་པོ་ཡོད་ས་རེད། འཆི་བའི་འཆི་རིམ་ཟེར་གྱི་ཡོད་རེད་བ། འཆི་བ་གང་འདྲ་ཞིག་ཡོང་གི་ཡོད་པའི་འོ་ད་དེ་འདྲ་ཅིག་མར་ཤེས་ཐུབ་པས་ན། སོ་སོ་ཡང་བསམ་ཐུབ་པས་ན་མ་འོངས་པ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཟེར། ད་འཆི་དགོས་རེད་བ། སྐྱེ་བའི་ཐ་མ་འཆི་འགྱུར་ཟེར་ཅིག་ད་མ་འཆི་བ་བསྡད་ས་ཡོད་མ་རེད། ད་འཆི་དགོས་དུས་ག་ལ་འཆི་བའི་རིམ་པ་དེ་ཚོ་ཤེས་བྱས་ནས་ད་ལྟ་ནས་ཕར་སྦྱང་བཤད་སྦྱང་བཤད་ཟེར་ནས་མི་འདུག་ད་ལྟ་ནས་ཕར་སྒོམ་གྱིན་སྒོམ་གྱིན་ཕྱིན་པས་ན་མ་འོངས་པ་ལ་སོ་སོ་དངོས་སུ་འཆི་བ་སླེབས་པའི་སྐབས་ལ་དེ་དྲན་གསོ་འདྲ་བོ་སླེབས་བྱས་ནས། དེ་འདི་དཀའ་ངལ་འདི་ཆུང་འགྲོ་གི་ཡོད་ས་རེད། གཞན་མ་གཏོགས་ང་ཚོ་འཆི་བའི་སྐབས་དེ་ལ་མི་ལ་ཡང་སྡུག་བསྔལ་ཆེན་པོ་ཞེ་པོ་ཡོང་གི་འདུག་ང་ཚོ་ནམ་རྒྱུན་འཆི་བའི་སྡུག་བསྔལ་ཟེར་གྱི་ཡོད་རེད་བ། འཆི་བའི་སྡུག་བསྔལ་འདི་དེའི་སྐབས་ལ་ག་རེ་ཡོང་གི་ཟེར་ན་གནད་གཅོད་ཀྱི་སྡུག་བསྔལ་ཟེར་གྱི་མང་པོ་ཞིག་ཡོང་གི་འདུག་འཁྲུལ་སྣང་འདྲ་མ་འདྲ་སླེབས་བྱས་ནས་འདི་འདྲ་མང་པོ་ཞིག་ད་ང་ཚོ་མཐོང་བསྡད་ཡ་ཅིག་ཡོང་གི་འདུག་འགའ་ཤས་དཀའ་ངལ་ཞེ་པོ་ཅིག་སྒང་ནས་ཤི་འགྲོ་གི་འདུག་འོ་ད་དེ་གནད་གཅོད་ཀྱི་སྡུག་བསྔལ་ཟེར་གྱི་འདུག་འོ་ད་དེ་ཚོ་ཕར་ཞི་བ་བྱེད་ཡ་གི་ཅིག་གི་ཆ་རྐྱེན་འདྲ་པོ་ཅིག་རེད་ཤག་ད་ལྟ་ནས་འཆི་བ་དེ་ཚོ་འཆི་རིམ་དེ་ཚོ་མར་བསམ་བློ་བཏང་ཕྱིན་པས་ན་ཕན་ཐོགས་ངེས་གཏན་མ་འོངས་པ་ལ་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་ཡིན་ས་རེད། དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་འཆི་བའི་རིམ་པ་དེ་ང་ཚོ་འཆི་སྟངས་དེ་ག་འདྲ་འཆི་དགོས་རེད་ལབ་ན་ད་འབྱུང་བ་ཐིམ་བྱས་ནས་ཤི་དགོས་ཀྱི་ཡོད་རེད། ད་ལྟ་སྤྱིར་བཏང་ང་ཚོ་ལུས་རྟེན་ཁོ་རང་འགྲུབ་ཡ་དང་སྐྱེ་བ་ལེན་པའི་སྐབས་ལ་ཁམས་དྲུག་གི་ད་ཁམས་དྲུག་ལ་བརྟེན་ནས་གྲུབ་པ་ཅིག་ཆགས་བསྡད་ཡོད་རེད་བ། འབྱུང་བཞིའི་ཁམས། འབྱུང་བ་བཞིའི་ཁམས་བྱས། རྣམ་ཤེས་བྱས། རླུང་བྱས། འོ་ད་འབྱུང་བཞིའི་ཁམས། འོ་ད་ནམ་མཁའ། འོ་ད་དེ་འདྲས་ཀྱི་རྣམ་ཤེས་དྲུག་ཅིག་ཡོད་རེད་བ། རྣམ་ཤེས་དྲུག་ལ་བརྟེན་ནས་ཡར་གྲུབ་བསྡད་པ་ཅིག་ཆགས་དུས་ཡར་གྲུབ་སྟངས་དེ་རྣམ་ཤེས་དྲུག་ལ་བརྟེན་ནས་གྲུབ། དེ་ནས་མར་ལྡོག་པའི་རིམ་པས་ཀྱི་ད་ཤི་བའི་སྐབས་ལ་ཡིན་ན་ཡང་རྣམ་ཤེས་ད་ཅིག་འབྱུང་བཞིའི་ཁམས་དེ་ཚོ་མར་འདུས་བྱས་ནས་དེ་ནས་ཤི་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་འབྱུང་བཞིའི་ཁམས་དེ་ཅིག་གི་ཏོག་ཙམ་ཅིག་གོ་བརྡ་འདྲ་པོ་ཅིག་འཕྲོད་གོ་བ་འདྲ་པོ་ཡག་པོ་ཆགས་པས་ན། རྗེས་མ་ང་ཚོ་ལ་ཕན་གྱི་ཡོད་ས་རེད། སོ་སོ་ལ་ཕན་གྱི་ཡོད་ས་རེད། དེ་འདྲ་ཡིན་དུས་ད་ང་ཚོ་འབྱུང་བ་བཞིའི་ཁམས་ཀྱི་མར་ཐིམ་ཚུལ་ཟེར་ནས་མི་འདུག་ད་ག་འདྲས་སེ་མར་ག་འདྲས་སེ་འགྱུར་བ་འགྲོ་གི་རེད་ལབ་ཡ་ཡོད་རེད་བ། འོ་དེ་ཞུ་གི་ཡིན་ད། དེ་ཡིན་དུས་ད་འབྱུང་བ་བཞི་ཟེར་དུས་ང་ཚོ་ས་ཆུ་མེ་རླུང་རེད་བ། མེ་རླུང་ད་དེ་བཞི་དེ་རེད། ད་དེ་མར་ཐིམ་དགོས་དུས་ཐིམ་ཟེར་དུས་ག་ལ་ད་ལྟ་ང་ཚོ་ད་ལྟ་གནས་པའི་སྐབས་ལ་འབྱུང་བཞིའི་ཁམས་ལ་བརྟེན་ནས་ང་ཚོ་འཚོ་བསྡད་ཀྱི་ཡོད་རེད་ད་ལྟ། ད་འབྱུང་བཞིའི་ཁམས་སོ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 ་གི་མར་ནུས་པ་འདྲ་བོ་དེ་རྣམ་ཤེས་གནས་ཡ་ཟེར་ནས་མི་འདུག་དེ་གནས་ཡ་གི་ནུས་པ་འདྲ་བོ་མར་ཆུང་ཆུང་འགྲོ་དུས་ག་ལ་དེ་ང་ཚོའི་ལུས་ལ་ཡ་ཕྱི་གི་རྟགས་མང་པོ་ཅིག་ཡོང་བསྡད་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་དང་པོ་དེ་འབྱུང་བཞིའི་ནང་ལོགས་ལ་འབྱུང་བཞི་དང་པོ་ག་རེ་ས་རེད་བ། ས་ཡི་ཁམས་དེ་མར་ཉམས་འགྲོ་ཡ་གི་རྟགས་འདྲ་བོ་དེ་ལ་ཕྱི་རྟགས་ནང་རྟགས་ཟེར་གཉིས་ཡོང་གི་འདུག་བ། ཕྱི་རྟགས་ནང་རྟགས་ཟེར། ཕྱི་གི་རྟགས་འདྲ་བོ་དེ་ང་ཚོས་མཐོང་བསྡད་ཡ་མི་སོ་སོ་ཡིན་ནའི་ཧ་གོ་ཡ་གཟུགས་པོ་སྐམ་པོ་ཆགས་འགྲོ་ཡ་རྦད་དེ་རུས་ཁོག་མ་གཏོགས་མེད་དེ་ཉིད་སྐམ་པོ་ཆགས་འགྲོ་ཡ། དེ་ནས་གཟུགས་པོ་ལ་གོས་སྐྱོ་ཞེ་དྲག་རྒྱག་མ་གཏོགས་སྐྱོ་པོ་ར་ཆགས་འགྲོ་གི་འདུག་དེ་ཕྱི་རྟགས་རེད། ད་ཕྱི་གི་རང་གི་ཅིག་གི་སོ་སོ་མཐོང་བསྡད་ཡ་ཅིག་དང་གཞན་གྱིས་མཐོང་བསྡད་ཡ་དེ་འདྲའི་རྟགས་ཅིག་ཡོང་གི་ཡོད་རེད། ད་དེ་འབྱུང་བ་དེ་གི་ས་ཡི་ཁམས་དེ་ཉམས་པའི་རྟགས་བསྟན་གྱི་ཡོད་རེད། ད་འབྱུང་བཞིའི་ནང་ལོགས་ལ་ས་ཁམས་དེ་ཉམས་པའི་རྟགས་དེ་བསྟན་གྱི་ཡོད་རེད། དེ་ནས་དེ་བསམ་བློ་ནང་ལོགས་ལ་ཁོ་རང་གི་བསམ་བློ་ནང་ལོགས་ལ་རྟགས་ག་རེ་ཡོང་གི་ལབ་ན། སྨིག་རྒྱུ་གི་རྟགས་འདྲ་བོ་ཅིག་ཡོང་གི་ཟེར། སྨིག་རྒྱུ་ཆུ་སྐྱུག་བྲོ་བའི་བཟོ་འདྲ་ཅིག་ཡོང་གི་ཟེར་འདུག་བསམ་བློ་ནང་ལོགས་ལ། ཕྱི་ལོགས་ལ་ད་ལྟ་ཕྱི་ལ་གཟུགས་པོ་གི་རྣམ་འགྱུར་འགྱུར་བ་འགྲོ་ཚར་བ། དེ་ནས་ནང་ལོགས་ལ་ཡིན་ན་ཡང་། སྨིག་རྒྱུ་གི་ཆུ་ཟེར་དུས་ང་ཚོ་ཉི་མ་ཚ་པོ་ཡོད་པའི་སྐབས་ལ་ས་དེ་ཚོ་ནང་ལོགས་ས་ཅིག་གི་ཐལ་བ་དང་དེ་འདྲ་ཡོད་ས་ལ་ཆུ་སྐྱུག་པ་འདྲ་བོ་ཅིག་སྣང་གི་འདུག་བ་ང་ཚོ་ལ། ཨོ་དེ་ནང་བཞིན་བྱས་ནས་བསམ་བློ་ནང་ལོགས་ལ་རྦད་དེ་ཆུ་དེ་འདྲས་ཀྱི་ཆུ་དངོས་གནས་མ་ཡིན་ནས་དེ་འདྲས་ཀྱི་ད་སྨིག་རྒྱུ་གི་ཆུ་འདྲ་བོ་ཅིག་ཡིད་ལ་དེ་འདྲས་ཤར་འདུག་ཡོད་ས་རེད་བ། རྒྱུག་བསྡད་པ་བཟོ་འདྲ་ཅིག་དེ་ད་ས་ཁམས་དྭངས་པའི་ནང་རྟགས་ནང་གི་རྟགས་དང་ཕྱི་གི་རྟགས་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེའི་རྗེས་ལ་ས་ཁམས་དེ་གི་ནུས་པ་དེ་ཕར་ཆ་ཚང་རྫོགས། ད་མཇུག་རྫོགས་པའི་རྗེས་ལ་ད་ས་ཁམས་ཆུ་ལ་ས་ཆུ་རེད་བ། ས་ཆུ་ལ་ཐིམ་ཟིན་ནས་ད་ཆུ་གི་རྣམ་ཤེས་ཀྱི་ཡང་གནས་ཡག་གི་རྐྱེན་སྦྱོར་བའང་དེ་ནུས་པ་ཉམས་པའི་རྟགས་དེ་ལ་ཁོ་ཚོ་ཕྱི་ལོགས་ལ་ག་རེ་ཡོང་གི་རེད། ད་ནང་ལོགས་ལ་ག་རེ་ཡོང་གི་རེད་ལབ་སྦྱོར་བ། ནང་ཕྱི་ལོགས་ལ་དེ་ཡོང་གི་འདུག་ང་ཚོ་ཁ་སྐམ་འགྲོ་ཡ་སྣ་ཁུང་སྐམ་འགྲོ་ཡ་སོགས་རེད། ད་དེ་འདྲས་ཀྱི་རྟགས་མང་པོ་ཅིག་སླེབས་ཡོང་དུས་ད་ཆུ་ཅེ་སོ་སོ་གི་ལུས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཆུ་བརླན་གཤེར་དེ་ཚོ་དཔེ་སྐམ་འགྲོ་ཡ་ཅིག་འདུག་དེ་རྗེས་ས་ཆུ་ཁམས་ཐིམ་པའི་ཕྱི་རྟགས་དེ་བྱས། དེ་ནས་ནང་རྟགས་ལ་ཡང་སོ་སོ་བསམ་བློ་ནང་ལོགས་ལ་དུ་བ་དུ་ཞགས་འདྲ་བོ་ཁེགས་བསྡད་པའི་བཟོ་འདྲ་ཅིག་ད་ཕྱོགས་བཞི་ལ་ཕྱོགས་ལ་ཕར་ཕྱི་ལོགས་ད་ག་རེ་ཟེར་བ་ད་ཕྱོགས་ལ་ཕར་ཕྱོགས་ལ་ཡང་དུ་བ་འཁྲིགས་བསྡད་པའི་བཟོ་འདྲ་ཅིག་ང་ཚོས་མེ་བཏང་དེ་ནས་དུ་བ་དེ་ནང་ལ་འཁྲིགས་བསྡད་པའི་བཟོ་འདྲ་ཅིག་འདུག་འོ་དེ་འདྲའི་བཟོ་འདྲ་ཅིག་ཡིད་ལ་ཤར་བསྡད་ཀྱི་ཡོད་ཟེར་བ། ད་དེ་རེད། ད་ཆུ་ཁམས་ཐིམ་པའི་གི་ཆུ་ཁམས་དེ་གི་རྣམ་ཤེས་ཀྱི་རྟེན་བྱས་ནུས་པ་ཉམས་པའི་རྟགས་དེ་ལ་ནང་རྟགས་དེ་དུ་ཞགས་དེ་འཁྱིལ་བསྡད་པ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་ས་ཆུ་མེ་རེད་བ། ད་མེ་ཁམས་ཉམས་འགྲོ་བའི་སྐབས་ལ། མེ་ཁམས་ཉམས་པའི་སྐབས་ལ་ཕྱི་རྟགས་དང་ནང་རྟགས་གཉིས་ཡོད་རེད། ཕྱི་རྟགས་དེ་ད་ལུས་དྲོད་བསྡུས་འགྲོ་གི་ཡོད་རེད། ལུས་ཀྱི་ད་དྲོད་ཡོད་རེད་བ། ང་རང་ཚོ་གཟུགས་པོ་ལ་དྲོད་ཡོད་རེད། ད་དེ་བསྡུས་འགྲོ་གི་ཡོད་རེད། དེ་ཕྱི་རྟགས་ཀྱི་རྟགས་དེ་དེ་འདྲ་ཞིག་བཞག་གི་ཡོད་རེད། དེ་ནས་ནང་རྟགས་ལའང་བསམ་བློ་ནང་ལོགས་ལ་མེ་སྟག་འཁྲུགས་བསྡད་པའི་བཟོ་འདྲ་ཅིག་མེ་སྟག་ང་ཚོ་རྩྭ་མེ་བརྒྱབ་བྱས་ནས་རྩྭ་གི་མེ་སྟག་ཅིག་ཡ་གི་ནང་ལ་ཅིག་འགྲོ་གི་ཡོད་བ། དེ་བཟོ་འདྲ་བྱས་ནས་ཕྱོགས་བཞི་ལ་ཕྱོགས་ལ་ད་ཕྱོགས་ཐམས་ཅད་ལ་ཕར་མེ་སྟག་འཁྲིགས་བསྡད་པའི་བཟོ་འདྲ་ཅིག་བཞག་བསྡད་ཀྱི་ཡོད་འདུག་བ། དེ་བསམ་བློ་ནང་ལོགས་རེད། ད་མིག་གིས་མཐོང་བའི་སྐད་ཆ་མ་རེད། ད་དེ་ཚོ་གང་ག་ལོ་ནང་རྟགས་དེ་ཚོ་གང་ག་ལོ་ཡིད་ཀྱི་ཤེས་པ་རང་སྣང་བསྡད་ཀྱི་ཡོད་རེད། དེ་ནས་དེ་གཞུག་གུ་ལ་ད་མེ་རླུང་རེད་བ། རླུང་ཐིམ། ད་རླུང་གི་རྣམ་ཤེས་རྟེན་ཉམས་འགྲོ་བའི་སྐབས་དེ་ལ་དེ་ནས་ད་ཕྱི་རྟགས་ལ་དབུགས་ཆད་འགྲོ་བ། ད་དེ་དུས་དབུགས་ཆད་འགྲོ་བ། ད་ང་ཚོ་ཡིན་ན་མི་ཤི་སོང་ཟེར་ཆོག་རེད་བ། ད་དེ་རླུང་གི་རྣམ་ཤེས་རྟེན་ཉམས་འགྲོ་དུས་ཕྱི་རྟགས་དེ་རླུང་ད་རླུང་འགག་འགྲོ་གི་ཡོད། ད་དབུགས་དེ་འགག་འགྲོ། ཕར་འགྲོ་ཡ་དང་ཚུར་འཐེན་ཡ་ཆོག་དེ་རྒྱུན་ཆད་འགྲོ་དུས་ད་རླུང་གི་རྣམ་ཤེས་རྟེན་ཡ་གི་ནུས་པ་དེ་ཉམས་པའི་ཕྱི་རྟགས་དེ་དེ་འདྲ་ཞིག་རེད། དེ་ནས་ཕྱི་རྟགས་དེ་ཡི་སྟེང་ནས་དེ་ནི་ནང་ལོགས་ལ་ཡོད་ར། རྣམ་ཤེས་ནང་ལོགས་ལ་ད་ཡིད་ཀྱི་ཤེས་པ་ནང་ལོགས་ལ་ཡང་ནང་རྟགས་འདྲ་བོ་དེ་ཡང་གཅིག་གི་ནང་གཅིག་གི་མར་མེ། རླུང་མེད་ས་གཅིག་གི་མར་མེ་འབར་བསྡད་པའི་སྣང་བ་འདྲ་བོ་ཞིག་དེ་འདྲ་ཤར་འདུག་ཡོད་ས་རེད་བ། འོ་ད་དེ་འདྲའི་གཅིག་ལ་ད་རྣམ་ཤེས་ཕྲ་ཕྲ་འགྲོ་གི་ཡོད་རེད་བ། ད་ནང་རྟགས་ཀྱི་རྣམ་ཤེས་ལ་ག་རེ་ཟེར་བ་རེད། ད་ནང་གི་རྣམ་ཤེས་ལ་ཡང་རྟགས་འདྲ་བོ་དེ་ཡང་མི་འདྲ་མི་འདྲ་ཆགས་ཡོང་དུས་རྣམ་ཤེས་དེ་ཡང་ཡིད་ཀྱི་རྣམ་ཤེས་དེ་ཕྲ་ཕྲ་ཕྲ་འགྲོ་ཡ་ཅིག་འདུག་ད་དེ་ད་ལྟ་དེ་རླུང་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས་པའི་རྟགས་ལ་བརྟེན་ནང་རྟགས་དེ་མར་མེ་འབར་བ་ནང་བཞིན་སྣང་བ་ཤར་སོང་བ། ད་དེ་སྣང་བ་དེ་ཡང་དེའི་སྣང་བ་དེ་ཏོག་ཙམ་རགས་པ་རེད། རྣམ་ཤེས་ཏོག་ཙམ་རགས་པ་རེད་ད། རྣམ་ཤེས་དེ་ལ་ད་ལྟ་འདི་བཤད་ཀྱི་འདུག་བ། དེའི་ཁ་ཐུག་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཞེས་གསུམ་བཤད་ཀྱི་འདུག་བ། ད་དེ་རྣམ་ཤེས་དེ་ད་བས་ཀྱི་རྣམ་ཤེས་ཏོག་ཙམ་རགས་པ་དེ་རེད། ད་རྣམ་ཤེས་རགས་པའི་གི་མར་མེ་འབར་བསྡད་པའི་འོད་འདྲ་བོ་ཤར་བསྡད་ཡག་གི་རྣམ་ཤེས་དེ་ཡང་ཕར་ནུས་པ་འདྲ་བོ་ཆུང་ཕྱིན་བྱས་ནས་དེ་ནས་རྣམ་ཤེས་ཕྲ་བ་སླེབས་ཀྱི་ཡོད་རེད། ཕྲ་བ་དེ་ལ་གསུམ་འདུག་བ། རྣམ་ཤེས་ཕྲ་བ་དེ་ལ་ང་ཚོ་རྣམ་ཤེས་སྣང་བ་དཀར་ལམ་པ་ཟེར་ཡ་ཞིག་དང་དམར་ལམ་པ་ཟེར་ཡ་ཞིག་དང་ཉེར་བསྡོགས་ནག་ལམ་པ་ཟེར་ཡ་ཞིག་རྣམ་ཤེས་དེ་ཡང་ཏོག་ཙམ་དུས་ཚོད་ལ་བརྟེན་ནས་ཕྲ་བ་རེད་དེ། ད་ལྟ་མར་མེ་འོད་འདྲ་བོ་སྣང་ཤེས་ཀྱི་རྣམ་ཤེས་དེ་ལས་ཏོག་ཙམ་ཕྲ་བ་འགྲོ་གི་ཡོད་རེད་བ། ད་དེ་ཡིན་དུས་ད་ལྟ་རླུང་འགགས་པའི་སྟོབས་ཀྱིས་མར་མེ་འོད་སྣང་ཤེས་ཀྱི་སྣང་བ་ཅིག་ཡོད་རེད་བ། དེ་ཕར་འགགས་ནས་དེ་ནས་སྣང་བ་དཀར་ལམ་པ་ཟེར་ཞིག་བཞག་གི་འདུག་བ། ཏོག་ཙམ་རྣམ་ཤེས་ཕྲ་རུ་ཕྱིན་སྣང་བ་དཀར་ལམ་པ། གང་ཡིན་ཟེར་ན་ད་ཡིད་ཀྱི་ཤེས་པ་ལ་ང་ཚོ་འདི་འདྲ་ཡོང་གི་རེད་བ། སྟོན་ཀ་ཡོད་རེད་བ། སྟོན་ཀའི་དུས་ཚོད་ལ་ང་ཚོ་ཟླ་བ་ཤར་ཡོད་རེད་བ། ཟླ་བ་ཤར་ཡོང་དུས་ག་ལ་ཕྱོགས་གང་ག་ལ་དཔེ་སྐྱ་ལྷན་ལྷན་འདྲ་བོ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡང་ཡིད་ལ་ཤར་གི་ཡོད་ཟེར་བ། སྣང་བ་དཀར་ལམ་པ་ཟེར་ཅིག་དེ་འདྲའི་ཅིག་ཤར་ཏེ། དེ་དུས་ཚོད་གང་འཚམ་ཅིག་བསྡད་ནས་དེའི་རྗེས་ལ་དམར་ལམ་པ་ཟེར་ཅིག་ཤར་གི་འདུག་འཆི་བ་དམར་ལམ་པ་ཟེར་ཅིག་ཤར་གི་འདུག་དེ་ཡང་སྟོན་ཀའི་གི་ཉི་མ་ཤར་ཡོང་དུས་ཉི་མ་དམར་སིལ་སིལ་འདྲ་བོ་ཅིག་ཡོད་རེད། ཉི་མ་ཐོག་མ་ཤར་ཡོང་དུས་ག་ལ་དམར་སིལ་སིལ་འདྲ་བོ་ཅིག་འདུག་འོ་དེ་འདྲའི་ཡང་མདངས་འདྲ་བོ་ཅིག་ཤར་བསྡད་ཡོད་ཟེར་བ། དེ་འདྲའི་ཅིག་ལ་དེ་ནས་ཉེར་བསྡོགས་ནག་ལམ་པ་ཟེར་ཏེ། ནག་དུམ་འགྲོ་ཡ་ཅིག་སྣང་བ་དཀར་པོ་དང་ནག་པོ་དཀར་པོ་དང་དམར་པོ་གི་སྣང་བ་འདི་དཔེ་འགགས་ནས་ནག་དུམ་འགྲོ་ཡ་ཅིག་ནག་དུམ་འདྲ་བོ་ཅིག་ཆགས་ཀྱི་ཡོད་ཟེར་བ། དཔེར་ན་ང་ཚོ་ཁང་པ་འདྲ་བོ་ཅིག་ཡིན་ན་ཁང་པ་སྒོ་དེ་མར་བརྒྱབ་གློག་བསད་པས་ན་ནག་དུམ་འགྲོ་གི་རེད་བ། ད་ཅིག་མཐོང་གི་འདུག་ཏོག་ཙམ་དུས་ང་ཚོ་སྣང་བ་གསལ་ཅིག་མཐོང་བསྡད་ཡ་ཅིག་འདུག་དེ་བཟོ་འདྲ་ཅིག་དང་པོ་གློག་ཐོག་མ་བསད་པའི་སྐབས་ལ་ནག་དུམ་འགྲོ་བ་དང་དེ་འདྲས་ཅིག་ནག་དུམ་ཟེར་ཡ་ཅིག་ཆགས་འགྲོ་གི་ཡོད་ཟེར་བ། ད་དེ་དུས་ཚོད་གང་ལ་ཡར་སད་ཡོང་གི་ཟེར། ནག་དུམ་འདྲ་བོ་ཅིག་སྣང་བ་ཡར་སངས་ཡོང་དུས་ག་ལ་དེ་ནས་སྟོང་པ་ཟེར་ཡ་ཅིག་ད་སྟོང་པ་བཞི་པ་དེ་ཐམས་ཅད་སྟོང་པ་ཟེར་ནས་སྟོང་སང་སང་ཆགས་ཡོད་ཟེར་བ། ད་སྟོང་སང་སང་ཆགས་ཡོང་དུས་ད་ང་ཚོ་མི་ཐ་མལ་པ་དེ་ཕར་དུ་འགྲོ་གི་ཡོད་རེད། ད་སྟོང་པ་བཞི་དེ་ད་ཅིག་འགྲོ་ནས་དེ་སྟོང་སང་སང་ཅིག་དེའི་སྒང་ལ་དེ་ནས་ང་ཚོ་གི་སེམས་རྣམ་ཤེས་ཤིན་ཏུ་ཕྲ་བའི་སེམས་དེ་ སྟོང་སང་ངོ་ལ་གནས་བསྡད་ཀྱི་ཡོད་ས་རེད་བ། ད་སྟོང་སང་འདི་ལ་སྟོང་སང་འདིའི་ངོ་ལ་གནས་ནས་དེ་ནས་ང་ཚོ་ཉི་མ་གཅིག་གཉིས་གསུམ་འདི་བསྡད་ཀྱིན་ཡོད་རེད། ད་དེ་ལ་ཡང་ཉིན་ཞག་ལ་ཡང་དེ་ག་རེ་ཟེར་དགོས་རེད། གྲངས་ངེས་ཅན་ཡོད་མ་རེད། ད་སོ་སོ་སོ་ལས་ཀྱི་ཐོག་ནས་དཔེར་ན་སྡིག་པ་སྟོབས་ཆེན་པོ་བསགས་མཁན་ཅིག་ཡིན་ན་ཉི་མ་གཅིག་ཙམ་ནང་ལོགས་ལ་དེ་སྟོང་སང་དེ་ལས་སྟོང་སང་དེ་ལ་རྣམ་པ་ཤར་དེ་ལས་འདས་ནས་དེ་ནས་ཁོ་རྣམ་ཤེས་སྙིང་ག་ནས་ཐོན་བྱས་ནས་ཤི་འགྲོ་མཁན་དེ་རྦད་ད་དངོས་གནས་ཤི་བ་རང་ཆགས་ཡ་ཅིག་ཡོད་རེད། དེ་མ་ཡིན་པ་ང་ཚོ་མི་ཐ་མལ་པ་ཐ་མལ་པ་སྤྱི་ཡོངས་ཀྱིས་ནས་ཡང་ཉི་མ་གཉིས་གསུམ་བསྡད་ཀྱི་ཡོད་རེད། ད་དྲོད་མ་ཡལ་ག་རེ་ཟེར་དེ་དྲི་མ་མ་ཁ་བ་བྱས། ད་ལུས་སྤྱིར་བཏང་དྲོད་བསྡུས་ཚར་བྱས་ཡིན་ན་ཡང་སྙིང་ག་ལ་དྲོད་ལྷག་བྱས་ནས་དེའི་ཐོག་ནས་སྙིང་ག་ལ་ད་ང་ཚོ་རྣམ་ཤེས་ལྷག་བསྡད་ཡོད་རེད་བ། ཤིན་ཏུ་ཕྲ་བའི་རྣམ་ཤེས་དེ་སྙིང་ག་ལ་ཞུགས་བསྡད་དུས་ག་ལ་དེའི་ནུས་པ་ལ་བརྟེན་ནས་དྲི་མ་དེ་མ་ཁ་བ་ཅིག་བསྡད་བསྡད་ཡ་ཅིག་ཡོད་རེད་བ། ད་དེ་ང་ཚོ་སེམས་ཅན་ཐ་མལ་པ་སྤྱི་ཡོངས་ཀྱི་ད་འགྲོ་སྟངས་དེ་དེ་གཅིག་པ་འདྲ་བོ་གཅིག་མཚུངས་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་ཅིག་ལ་སེམས་ཉི་མ་གཅིག་ནས་གཉིས་གསུམ་དེ་འདྲ་བསྡད་མཁན་མང་པོ་ཡོད་རེད། འགའ་ཤས་ཉི་མ་དྲུག་བདུན་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲའི་ཆ་ནས་ད་དེ་སེམས་ཅན་ཐ་མལ་པ་མ་རང་བཞིན་ཤི་འགྲོ་མཁན་ཅིག་ཡོད་རེད་བ། ཤི་འགྲོ་མཁན་དེ་ཚོ་གི་ཐིམ་རིམ་ད་འབྱུང་བ་བཞིའི་ཐིམ་རིམ་དང་དེ་ནས་རྣམ་ཤེས་དེ་ཚོ་གཅིག་གཅིག་ལ་ཕྲ་བ་ཕྲ་བ་ཕྲ་བ་ཕྱིན་བྱས་ནས་སྣང་བ་ཤར་སྟངས་དེ་ཚོ་གཅིག་མཚུངས་འགྲོ་གི་ཡོད་རེད། ད་སེམས་ཅན་ང་ཚོ་ཐ་མལ་པ་གཅིག་མཚུངས་ཅིག་འགྲོ་གི་ཡོད་རེད། དེ་འདྲའི་ཅིག་སྐབས་ལ་ད་དེ་རིང་ཁ་སང་ཡིན་ན་དེ་འདྲའི་ཅིག་ཐོག་ནས་ང་ཚོ་ཉི་མ་གཅིག་ཙམ་གཉིས་ཙམ་དྲི་མ་སྤངས་པ་བསྡད་དེ་ཐུགས་དམ་བཞུགས་ཤག་ཐུགས་དམ་བཞུགས་ཤག་ཟེར་ལབ་བསྡད་ཡ་ཅིག་འདུག་འོ་ད་དེ་ཐུགས་དམ་བཞུགས་པ་ད་དེའི་འོག་ལ་སླེབས་ཀྱི་རེད་བ། དེ་ཡིན་དུས་དེ་བར་དུས་ལ་ང་ཚོ་འཆི་བའི་རིམ་པ། འཆི་བའི་རིམ་པ་སྤྱིའི་འབྱུང་བ་བཞིའི་ཐིམ་རིམ། དེ་ནས་དེའི་གཞུག་གུ་ལ་སྣང་བ་ག་རེ་ཟེར་བ་དེ། རྣམ་ཤེས་ཕྲ་མོ་དང་། རྣམ་ཤེས་ཕྲ་མོ་དང་ཤིན་ཏུ་ཕྲ་མོ་གི་སྣང་བ་ཤར་སྟངས་དུས་ད་བརྒྱད་འདྲ་བོ་ཞིག་འདུག་འོ་དེ་རིམ་པ་ཅན་དེ་འདྲ་ཞིག་འགྲོ་གི་ཡོད་རེད། འབྱུང་བ་བཞི་གི་ཐིམ་རིམ་མར་བྱས། དེ་ནས་ནང་ཤེས་པ་རང་གི་ཐོག་ནས་ཅིག་ག་རེ་ཟེར་བ་རེད། སྣང་བ་ཤར་སྟངས་དེ་ཚོ། རྣམ་པ་ཤར་སྟངས་དེ་ཚོ་མི་འདྲ་མི་འདྲ་མི་འདྲ་བྱས་ཐམ་པ་ད་བཞི་པ་དེ་བར་དུ་འགྲོ་གི་རེད། ད་ཐམས་ཅད་སྟོང་པ་འོད་གསལ་ཟེར་དེ་བར་དུ་འགྲོ་གི་ཡོད་རེད། དེ་འགྲོ་སྟངས་གཅིག་མཚུངས་རེད་ཟེར་གོ་ད་སེམས་ཅན་གཅིག་གི་ད་འགྲོ་སྟངས་བྱས་ན། ད་རིགས་སོ་རིགས་སོ་ཁྱད་པར་ག་རེ་ཟེར་བ་རེད། ད་སོ་སོ་ལས་བསགས་སྟངས་ཐོག་ནས་རྒྱུན་རིང་པོ་གནས་མ་གནས་ཅིག་ཁྱད་པར་ཡོང་གི་རེད་མ་གཏོགས་གཞན་འགྲོ་སྟངས་གཅིག་པ་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ཐོག་ནས་རེད་བ། ད་ང་ཚོ་ད་ལྟ་ཡིན་ན་དེ་འདྲས་ཤེས་པས་ན། ད་ལྟ་ཤེས་དེ་འདྲས་ཅིག་ཆེ་འབྱུང་བ་བཞིའི་ཐིམ་རིམ་དེ་འདྲས་ཡོང་གི་ཡོད་རེད་ཟེར་བསམ་བློ་ད་ལྟ་ནས་བསམ་བློ་བཏང་བསྡད་པ་ཡིན་ན། དེ་ནི་གོམས་གཤིས་འདྲ་བོ་ཆགས་བྱས་ནས་དེ་ལ་གོ་བ་འདྲ་བོ་ཆགས་པ་ཡིན་ན། མ་འོངས་པ་རང་ཉིད་འཆི་བ་དངོས་སུ་སླེབས་པའི་སྐབས་ལ་དེ་ནི་དེ་དྲན་གསོ་འདྲ་བོ་དྲན་པ་འདྲ་བོ་ཡང་དྲན་གསོ་ཡ་འདྲ་བོ་སླེབས་དགོས་ཟེར་བ། དེ་འདྲས་སླེབས་པའི་སྐབས་ལ་དེ་ནི་ང་ཚོ་སེམས་ནང་ལ་འཁྲུལ་སྣང་འདྲ་མི་འདྲ་མི་ཡོང་བ་དེ་འདྲས། གནད་གཅོད་ཀྱི་སྡུག་བསྔལ་ཟེར་གྱི་འདུག་ང་ཚོ་འཆི་བའི་སྡུག་བསྔལ་འདི་ལ་གནད་གཅོད་ཀྱི་སྡུག་བསྔལ་ཟེར་གྱི་འདུག་དེ་ཏོག་ཙམ་མི་ཡོང་ཡ་ཁྱད་པར་ཆེན་པོ་ཡོད་ས་རེད། དེ་ཡིན་དུས་ང་ཚོ་འཆི་བ་འཆི་ནི་འཆི་དགོས་ཀྱི་རེད། འཆི་བའི་སྐབས་ལ་འཆི་རིམ་འདི་ཚོ་ལ་བསམ་བློ་བཏང་བྱས་ནས་ཏོག་ཙམ་གོ་བ་ཆགས་པ་བྱས་ཡིན་ན་གོ་བ་ཆགས་པ་བྱས་པ་ཡིན་ན་ཕན་ཐོགས་ཡོད་ས་རེད། ལགས་སོ། དེ་ནས་རྒན་ལགས་ད་དེ་འདྲ་དྲི་བ་གཉིས་པ་དེ་འདི་ཆགས་ཡོད། དེ་འདྲ་རྒན་ལགས་གོང་རོབ་གསུངས་ས་ད་ང་ཚོ་དེ་འདྲ་ཐུགས་དམ་བཞུགས་སྟངས་བརྗོད་ར། ཨ་རེད་བ། ཐུགས་དམ་བཞུགས་ད་དེང་སང་ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལ་ད་ཐུགས་དམ་ཉི་མ་10་བཞུགས་རེད་12་བཞུགས་རེད་ཟེར་དེ་འདྲ་མང་པོ་ཞིག་ཡོད་དེ་ར། ཨ་རེད་བ། ད་དེ་འདྲ་དུས་ད་ཐུགས་དམ་བཞུགས་མཁན་གྱི་ད་གང་ཟག་ཟེར་བ་ར་དེ་ལ་ཁྱད་དུ་འཕགས་པའི་ནུས་པ་ཟེར་རེད། ཡང་ན་ཐུགས་དམ་བཞུགས་མཁན་དེ་ག་འདྲས་ཞིག་དགོས་ཀྱི་རེད། སུས་ཐུགས་དམ་བཞུགས་ཐུབ་ཀྱི་ཡོད་རེད་ཟེར་བརྗོད་ར། ཡོད་རེད། དེའི་སྐོར་ལ་ཡང་ཐུགས་དམ་བཞུགས་སྟངས་རེད། དེའི་སྐོར་ཡང་རྒན་ལགས་ཅིག་གསུང་ཐུབ་ན། ཨོ་ཡ་ཡ། ལགས་སོ་ལགས་སོ། ད་དེ་ང་ཚོ་དོགས་པ་ཆེན་པོ་རེད་རེད་བ། དོགས་པ་ཆེན་པོ་རེད་ལ། དེ་རིང་ཁ་སང་བྱས་ཀྱི་ག་རེ་ཟེར་བ་ད་ཡོངས་ཁྱབ་ཟེར་ནས་མི་འདུག་མང་པོ་ཞིག་ད་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཐུགས་དམ་བཞུགས་ཤག་ཐུགས་དམ་བཞུགས་ཤག་ཟེར་ཡ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་འགྲོ་སྟངས་དེ་གང་ག་ལ་ང་ཚོ་སྤྱི་ཐ་མལ་པ་འཇིག་རྟེན་པ་ཟེར་རོ། ད་སྤྱིར་བཏང་ང་ཚོ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་དབྱེ་བ་ཅིག་ཕྱེ་དགོས་ཀྱི་འདུག་འཇིག་རྟེན་པ་ཟེར་སྟོང་ཉིད་མ་རྟོགས་མཁན་ཟེར། ནང་པའི་གཞུང་ནང་ལོགས་ལ་ད་ང་ཚོ་དབུ་མའི་གཞུང་ནང་ལོགས་ལ་འཇིག་རྟེན་པ་ཟེར་སྟོང་ཉིད་མ་རྟོགས་པ་ཟེར་གྱི་ཡོད་རེད། སྟོང་ཉིད་རྟོགས་མཁན་དེ་འཇིག་རྟེན་ལས་འདས་པ་ཟེར་གྱི་འདུག་དེ་ཡིན་དུས་འཇིག་རྟེན་སྟོང་ཉིད་མ་རྟོགས་མཁན་རིགས་གང་ཡིན་པ་དེ་ད་ལྟ་འབྱུང་བ་ཐིམ་རིམ་དང་དེ་ནས་གཅིག་གི་སྟོང་པ་བཞི་གི་རྣམ་པ་ཤར་སྟངས་དང་དེ་ཚོ་གང་གཅིག་པ་གཅིག་རྐྱང་རེད། ཡིན་ནའི་དེ་ཚོ་ལ་ཡང་ཐུགས་དམ་བཞུགས་མ་བཞུགས་སྐད་ཆ་བཤད་ས་ཁོ་རང་མི་འདུག་ག་ཡིན་དུས་ད་ཐུགས་དམ་བཞུགས་མཁན་སུ་ལ་བཞུགས་ཀྱི་རེད་ཟེར་ན་ང་ཚོ་ས་སོ་དེ་ག་ནས་འགྲེལ་བཤད་རྒྱག་གི་ཡོད་ལབ་ཡོད་ན། ད་ལྟ་དེ་འབྱུང་བ་ཐིམ་རིམ་དང་སྣང་བ་ཤར་རིམ་དང་ཅིག་ཡོད་རེད་བ། སྣང་བ་གཅིག་གཅིག་མ་ཤར་གཅིག་གཅིག་ཅིག་ཕྲ་བ་གཅིག་རྣམ་པ་ཤར་སྟངས་ཅིག་ཡོད་རེད་བ། དེ་ཚོ་གསང་སྔགས་གཞུང་རང་ལ་མ་གཏོགས་མདོ་ཕྱོགས་ནས་བཤད་ཀྱི་ཡོད་མ་རེད་བ། མདོ་ཕྱོགས་ནས་དེ་ཡོད་མ་ད་སྔགས་གཞུང་ཡག་པོ་ཞིག་བལྟ་ན་མ་གཏོགས་དེ་སྔགས་གཞུང་གི་དོན་དག་སྔགས་གཞུང་གི་ནས་ད་མ་གསལ་པོ་ཞེ་པོ་ཅིག་ཡོད་དེ་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་དེ་ཐུགས་དམ་བཞུགས་མཁན་སུ་རེད་ཟེར་དུས་རྣལ་འབྱོར་པ་ཟེར་ཅིག་རེད། རྣལ་འབྱོར་པ་ཟེར་ཅིག་གསང་སྔགས་ཀྱི་ལམ་ལ་ཞུགས་ནས་རྣལ་འབྱོར་པ་ཟེར་ཅིག་སྒང་ལ་འགྲོ་དགོས་རེད་མ་གཏོགས་ད་གསང་སྔགས་གཞུང་ལ་ཞུགས་པའི་རྣལ་འབྱོར་པ་ཟེར་ག་འདྲ་ཅིག་བཞག་པ་ལབ་ན། ང་ཚོས་ལམ་རིམ་དང་སྦྱར་ནས་སྐད་ཆ་བཤད་པ་ཡིན་ན་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ལམ་གྱིས་ཚང་གྱུར་ཅིག་དེ་ནས་གསང་སྔགས་ཀྱི་གཞུང་དེ་ལ་མོས་པ་ཡོད་པའི་ཐོག་ནས་དེ་ནས་གསང་སྔགས་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་བསྡད་པ། ད་ང་ཚོ་བྱང་ཆུབ་སེམས་དེ་ལ་ མདོ་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་དང་སྔགས་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་གཉིས་ཁྱད་པར་ཕྱེ་དགོས་ཀྱི་འདུག་ད་མདོ་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་ཟེར་དེ་ད་ལྟ་ང་ཚོ་ཕར་ཕྱིན་ཐེག་པའི་གཞུང་ནང་བྱང་ཆུབ་སེམས་ཅིག་ཡོད་རེད། ད་སྔགས་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་ཟེར་དེ་དེ་ལས་ཁྱད་པར་དུ་འཕགས་པའི་སེམས་བསྐྱེད་ཅིག་ཡོད་རེད། ད་ཁྱད་པར་བའི་གི་སེམས་བསྐྱེད་ཁྱད་པར་བ་ཅིག་སྒྲུབ་དགོས་ཀྱི་ཡོད། སེམས་བསྐྱེད་ཁྱད་པར་བ་ཅིག་ཟེར་དེ་ག་རེ་ཟེར་ན། དཔེར་ན་ང་ཚོ་མདོ་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་ཟེར་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་བརྩེ་བ་སྦྱངས་བྱས་ནས་དེ་དག་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་སེམས་ཁྱད་པར་ཅན་དེ་བཤད་ཀྱི་ཡོད་རེད་བ། ད་དེ་དུས་ཚོད་ག་ཚོད་འགོར་ནས་ཡང་ང་དཔེ་དེ་སེམས་ཅན་གྱི་དོན་བྱེད་ཡག་གི་ནུས་དེ་སྙིང་སྟོབས་ཡོད་བྱས་ནས་སེམས་བསྐྱེད་དེ་ཡིན་གྱི་སེམས་ཁྱད་པར་ཅན་དེ་བཞག་གི་ཡོད་རེད་བ། ད་སྔགས་ཕྱོགས་ནས་དེ་མ་ཡིན་པ་བྱས། སྔགས་ཕྱོགས་ནས་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་སོ་སོ་ལ་ནུས་པ་ཡོད་སོ་སོ་གིས་བྱེད་ཡག་གི་གདེང་ཚོད་དང་གདེང་ཚོད་ཟེར་ན་མི་འདུག་བློ་སྟོབས་ཡོད་པ་ཡིན་ན་ཡང་སེམས་ཅན་སྡུག་བསྔལ་མནར་བསྡད་མཁན་མང་པོ་ཞིག་དུས་ཚོད་ཕར་དུ་སྡུག་བསྔལ་མནར་བཅུག་ན་འགྲིག་གི་མི་འདུག་དེ་ད་ལྟ་ད་ལྟ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་འདུག་བསམ་པའི་སེམས་བསྐྱེད་ཁྱད་པར་ཅན་སྐྱེས། སྐྱེས་པའི་ཐོག་ནས་དེ་ནས་སྔགས་ཀྱི་ལམ་ལ་ཞུགས་བྱས་ནས་ད་གང་ལྟར་བརྒྱུད་རིམ་མང་པོ་ཡོད་རེད་བ། སྔགས་ཀྱི་ལམ་ལ་ཞུགས་ནས་དེ་ནས་སྔགས་ག་རེ་ཞུགས་དགོས་རེད་ཟེར་ན་རྒྱུད་སྡེ་བཞི་ཡོད་རེད་བ། རྒྱུད་སྡེ་བཞིའི་ནང་ནས་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་བཞི་རྒྱུད་སྡེ་བླ་ན་མེད་པའི་རྒྱུད་ནང་ལོགས་ལ་ཡ་ད་རྒྱུད་སྡེ་དེ་ཚོ་ལ་སློབ་སྦྱོང་གནང་དེ་བླ་མའི་སྐུ་མདུན་ནས་དབང་ཞུས་མན་ངག་དབང་ཞུས། དབང་ཞུས་པ་ལ་དམ་ཚིག་སྡོམ་པ་བསྲུང་བྱས་ནས་གསང་སྔགས་རྟོགས་པ་སྐྱེས་དེ་ཉིད་སྦྱོར་བ་རྣལ་འབྱོར་པ་ཅིག་ད་རྣལ་འབྱོར་པ་འདི་ཉིད་ཀྱིས་ད་ཐུགས་དམ་བཞུགས་མཁན་རྣལ་འབྱོར་པ་འདི་ཉིད་ཀྱིས་དེ་ནས་ནམ་ཞག་རྒྱུན་དུ་ད་ལྟ་ཅིག་གི་ནམ་ཞག་རྒྱུན་དུ་ད་ལྟ་འཆི་རིམ་དེ་ཚོ་བསམ་བློ་བཏང་ནས། འཆི་རིམ་དེ་ཚོ་བསམ་བློ་བཏང་ནས་ད་ལྟ་ཕྱི་སྒྲུབ་པའི་སྐབས་ལ་འབྱུང་བ་ཐིམ་སྟངས་དེ་ཚོ་བསམ་བློ་བཏང་དེ་ནས་ནང་གི་སྟོང་པ་བཞི་གི་ཐིམ་རིམ་དེ་ཚོ་བསམ་བློ་བཏང་བྱས་ནས་དེ་ནས་ཐ་མ་དེ་ལ་སྟོང་པ་བཞི་པ་དོན་གྱི་འོད་གསལ་ཟེར་ཤར་ཡོང་དུས་སྐབས་ལ་དེ་འོད་གསལ་དེ་རྐྱེན་བྱས་ནས་དེ་ནས་རང་ཉིད་ཀྱི་ལམ་དུས་སྐབས་ལ་སྟོང་ཉིད་སྒོམ་བསྡད་ཡོད་རེད་བ། སྟོང་ཉིད་སྒོམ་བསྡད་པ་དེ་དེ་ག་རང་ག་རེ་ཟེར་གཞི་འོད་གསལ་འདི་ཉིད་ཀྱི་རྐྱེན་བྱས་ནས་སྟོང་ཉིད་ཀྱི་ངོ་བོ་བལྟས་ནས་སྟོང་ཉིད་སྒོམ་བྱས་ནས་དེ་འདྲས་བྱས་རྣལ་འབྱོར་པ་དེ་ཉིད་ཀྱི་ལམ་སྒོམ་པའི་སྐབས་ལ་དེ་ཉམས་ལེན་གནང་གི་ཡོད་རེད། དེ་ཉམས་ལེན་གནང་ཡོང་དུས་སྐབས་ལ་དེ་ནས་ནམ་ཁོ་རང་གིས་འཕེན་པ་བཏང་གི་ཡོད་རེད། མ་འོངས་པ་ང་ཤི་དགོས་ཀྱི་ཡོད་རེད་བ། ཤི་བའི་སྐབས་ལ་དེ་ནས་འབྱུང་བ་ཐིམ་རིམ་དེ་ཚོ་ཅིག་སྔོན་མ་ནས་སྒོམ་བསྡད་ཡོད་རེད་བ། སྒོམ་བསྡད་དུས་དེ་ནས་ཐ་མ་ཐ་མ་དེ་ལ་ད་ལྟ་ཐམས་ཅད་སྟོང་པའི་འོད་གསལ་ཤར་ཡོང་དུས་སྐབས་ལ་ངས་དེ་འོད་གསལ་དེ་གི་གཞིའི་འོད་གསལ་དེ་གི་རྐྱེན་བྱས་ནས་དོན་གྱི་འོད་གསལ་ད་སྟོང་ཉིད་ད་དཔེ་སྟོང་པ་ཉིད་འོད་གསལ་མཚན་ཉིད་པ་ཅིག་ང་ལ་བལྟ་དགོས་དགོངས་བྱས་ནས་དགོངས་པ་བཞེས་ད་ཅིག་འཕེན་པ་བཏང་བའི་ད་རྣལ་འབྱོར་པ་ཅིག་ཡོད་རེད་བ། འོ་ད་དེ་གི་དེ་ནས་མ་གི་ཐ་མ་ཐ་མ་དེ་ག་ཟེར་བ་ད་སྐུ་མྱ་ངན་ལས་མར་འདས་ཡོང་དུས་འབྱུང་བ་ཐིམ་རིམ་བྱས་ནས་དེ་ནས་ཐ་མ་དེ་ལ་སྔོན་མ་གི་འཕེན་པའི་ཤུགས་ཀྱིས་དེ་ནས་ཐམས་ཅད་སྟོང་པ་དོན་གྱི་འོད་གསལ་ཟེར་ཅིག་ཤར་གྱི་ཡོད་རེད། གཞིའི་འོད་གསལ་ཅིག་མ་ཡི་འོད་གསལ་ལབ་ཀྱི་འདུག་བ། དེ་འོད་གསལ་དེ་ད་དེ་རེད། འོད་གསལ་སྟོང་པ་མཚན་ཉིད་པ་མ་རེད། ཡིན་ནའི་དེ་རང་ཆས་དུ་ཤར་ཡ་ཅིག་སྟོང་སང་ཤར་ཡ་ཅིག་ཡོད་རེད་བ། ད་དེ་གི་རྐྱེན་བྱས་ནས་དེ་ནས་ལམ་སྒོམ་པའི་སྐབས་ལ་ཡ་སྟོང་ཉིད་སྒོམ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་དེ་ག་རང་ངོ་བོ་བལྟས་བྱས་ནས་སྒོམ་པ་དེ་ལ་ད་ཐུན་ཞུགས་པ་ཟེར་ཡོད། ད་ཐུན་ཞུགས་མཁན་ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པ་ཅིག་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་དོན་རྟོགས་ནས་དེ་ནས་མ་གི་གཞིའི་འོད་གསལ་དེ་གི་རྐྱེན་བྱས་ནས་སྟོང་ཉིད་དྲན་པ་བྱས་ནས་སྟོང་ཉིད་ངོ་བོ་ལ་ཕར་ཞུགས་བསྡད་ཡ་ཅིག་ཕར་ཞུགས་བསྡད་པ་ཅིག་ཕར་ཞུགས་བསྡད་པ་ཟེར་གྱི་འདུག་ཐུན་ལ་ཞུགས་ཟེར་དུས་སྐབས་ལ་དཀའ་ལས་བརྒྱབ་ནས་ཞུགས་དགོས་ཡ་ཅིག་རེད་བ། སྔོན་མ་གོམས་པ་ཅིག་དགོས་ཀྱི་ཡོད་རེད། སྔོན་མ་གོམས་འདྲིས་ཅིག་ཡོད་དགོས་ཀྱི་རེད། གོམས་འདྲིས་ཡོད་པའི་ཐོག་ནས་དེ་ནས་མ་འོངས་པ་ལ་ཏག་ཏག་དེའི་ཐོག་ལ་ཕར་ང་འཕེན་པ་བཏང་བ་དང་གོམས་འདྲིས་ཡོད་པ་གཉིས་ཚོགས་ཀྱི་ཐོག་ནས་དེ་ནས་ཕ་གི་སྟོང་ཉིད་ཀྱི་དོན་ལ་བལྟས་ནས་དེ་ནས་དེ་ཉི་མ་ག་ཚོད་ཞུགས་ནས་ཁོ་རང་གིས་འཕེན་པ་བཏང་། དུས་ཚོད་འཕེན་པ་བཏང་གི་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཕ་གི་ཞུགས་བསྡད་མཁན་དེ་ལ་རྣལ་འབྱོར་པ་དེ་ལ་ད་ཐུགས་དམ་ལ་ཞུགས། ད་ཐུགས་དམ་ལ་ཞུགས་མཁན་དེ་འདྲས་ཅིག་བཞག་དགོས་རེད། ད་སྔགས་ཀྱི་ལམ་ལ་ཞུགས་བསྡད་མཁན། སྟོང་ཉིད་རྟོགས་བསྡད་མཁན། གཅིག་གིས་ནམ་རྒྱུན་ནས་ཀྱི་འཆི་རིམ་གྱི་ལམ་དེ་ཚོ་འཆི་རིམ་དེ་ཚོ་དགོངས་པ་བཞེས་བསྡད་མཁན། འོ་དེ་འདྲས་ཅིག་གིས་ད་ཐ་མ་དེ་ལ་ཡ་གཅིག་གིས་སྟོང་པ་བཞི་པ་ཟེར་ཅིག་ཤིན་ཏུ་སྟོང་པ་བཞི་པ་ཤར་ཡོང་དུས་སྐབས་ལ་དེ་ནས་དངོས་གནས་སྟོང་ཉིད་རང་གི་དོན་ལ་བལྟས་བྱས་ནས་ཞུགས་བསྡད་པ་དེ་ལ་ཐུགས་དམ་ཞུགས་འདི་འདྲ་ཟེར་གྱི་ཡོད་རེད། ད་ཐུགས་དམ་ཞུགས་མཁན་དེ་རྣལ་འབྱོར་པ་འདི་འདྲ་ཅིག་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྟོང་ཉིད་ཀྱི་སྒྲ་དྲི་མེད་དེ་ཉིད་སྟོང་ཉིད་ཟེར་དེ་གོ་མ་ཆགས་མཁན་མི་གཅིག་ལ་ཐུགས་དམ་ཞུགས་པའི་ཐ་སྙད་ཁོ་རང་ཡོད་མ་རེད། དེ་ཡིན་དུས་དེ་རིང་ཁ་སང་ད་ང་ཚོ་དེ་རིང་ལབ་ཀྱི་འདུག་མི་གཅིག་གྲོངས་ནས་བྱས་ཙང་ད་ལྟ་འཆི་རིམ་དེ་ཚོ་ཕར་ཡོང་། དེ་ནས་འཆི་རིམ་ཡོང་ནང་གི་ནང་རྟགས་དེ་ཚོ་ནང་གི་ད་སྟོང་པ་བཞི་པའི་གི་རྣམ་ཤེས་གསལ་རིམ་ག་ས་སྣང་བ་ཤར་རིམ་དེ་ཚོ་སླེབས་ཤིང་ཐ་མ་དེ་ལ་གཞིའི་འོད་གསལ་སྟོང་སང་ཆགས་བསྡད་པ་དེ་གང་བསྡད་བསྡད་པ་ཅིག་ཡོད་རེད་བ། ད་དེ་ལ་ཐུགས་དམ་ཞུགས་ཟེར་ལབ་བསྡད་ཀྱི་འདུག་བ། དེ་དཔེ་དེ་རང་ཆས་ཡོང་བསྡད་ཡ་ཅིག་རེད་མ་གཏོགས་ཕར་དཀའ་ལས་བརྒྱབ་ནས་ཞུགས་བསྡད་པ་ཅིག་མ་རེད་བ། དེ་ཚུར་ཤར་བསྡད་པ་ཅིག་རེད་བ། དེ་གང་གོ་ཡིན་བསྡད་ཀྱི་ཡོད་རེད་བ། ད་ད་ལྟ་རྣལ་འབྱོར་པ་དེ་ལམ་སྒོམ་པའི་སྐབས་ལ་དཀའ་ལས་བརྒྱབ་བསྡད་པ་དེ་ཕར་ད་ཏག་ཏག་ཁོ་རང་ག་རེ་ཟེར་བ་ད་ཕ་གི་གཞི་དེ་ཡོད་པ་དེ་ལ་ཕར་རྐྱེན་བྱས་ནས་དེ་ནས་སྟོང་ཉིད་ཀྱི་དོན་ལ་ཕར་ཞུགས་བསྡད་པ་ཆགས་སོང་། དེ་འདྲ་ཡིན་ཙང་ཐུགས་དམ་ཞུགས་པའི་གི་ཐ་སྙད་ཐོབ་ས་དེ་རྣལ་འབྱོར་པ་དེ་ལ་བཞག་དགོས་རེད་མ་གཏོགས་གཞི་གི་ང་རང་ཚོ་འཇིག་རྟེན་པ་ཚོ་འཆི་བའི་རིམ་པ་དེ་འདྲ་བྱུང་བསྡད་པའི་གང་ཟག་དེ་ལ་ཐུགས་དམ་ཞུགས་ཟེར་ལབ་ན་འགྲིག་གི་ཡོད་མ་རེད། དེ་ཁྱོན་ནས་ག་རེ་ཟེར་བ་ད་ང་ཚོ་དེང་སང་དཔེ་དེ་ཅིག་འདུག་བ། ངའི་ཨ་ཅག་ཐུགས་དམ་བཞུགས་ཤག་ངའི་ཨ་མ་ཐུགས་དམ་བཞུགས་ཤག་ཟེར་ལབ་བསྡད་ཀྱི་འདུག་བ། དེ་དཔེ་འགྲིག་གི་ཡོད་མ་རེད། ད་ཕ་གི་དྲི་མ་མ་ཁ་སང་བསྡད་བསྡད་ཡ་ཅིག་རེད། ད་དེ་ཁ་ཐུག་ལབ་ཡོད་ན་དུས་ཚོད་དྲངས་ཏེ། མི་དེ་དུས་ཚོད་དྲངས་ཏེ་ག་ལབ་དགོས་ལབ་ན་ཤི་ཡོད་མ་རེད། ད་ག་ད་ཤི་མ་ཤི་བ་བྱས་བསྡད་བསྡད་ཡོད་རེད་མ་གཏོགས་ཁོ་དཔེ་དེ་ཐུགས་དམ་བཞུགས་པའི་སྐད་ཆ་ཡོད་མ་རེད་བ། ཐུགས་དམ་བཞུགས་བསྡད་པ་ཅིག་ཡིན་ན་ད་དཔེར་ན། ད་ལྟ་རྣལ་འབྱོར་པ་དེ་ལམ་སྒོམ་པའི་སྐབས་ལ་སྟོང་ཉིད་སྒོམ་གྱི་ཡོད་རེད། ཡེ་ཤེས་ཚོགས་བསགས་ཀྱི་ཡོད་རེད། ད་མ་གི་ཤི་བའི་སྐབས་ལ་ཡིན་ན་འཆི་བ་འོད་གསལ་དེའི་རྐྱེན་བྱས་ནས་སྟོང་ཉིད་སྒོམ་པ་ཡིན་དུས་ཡེ་ཤེས་ཚོགས་ཡང་དེ་བསགས་བསྡད་ཀྱི་འདུག་ཡེ་ཤེས་ཚོགས་བསགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲས་ཅིག་རེད། ཐུགས་དམ་ལ་བཞུགས་མཁན་དེ་རྣལ་འབྱོར་པ་དེ་འདྲས་ཅིག་མ་གཏོགས་ཐ་སྙད་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་ལའང་དེ་འདྲས་འགྲོ་ཡ་རེད་ད། དེ་ཤར་ཞིག་འགྲོ་ཡ་རེད། དེ་ཧང་སང་ཡོད་མ་རེད། དེ་ཡིན་དུས་ག་ལ་ཉི་མ་མང་པོ་བསྡད་ཀྱི་འདུག་བ་ཟེར་ལབ་ན་མི་ཁ་ཤས་བསྡད་མཁན་ཡོད་རེད། ཉི་མ་ལྔ་དྲུག་བསྡད་མཁན་དེ་འདྲས་ཡོད་རེད། ད་དེ་ཚོ་གང་ག་ལོ་ལས་དང་འབྲེལ་བ་ཡོད་རེད། རེད་བ། རང་ཉིད་དེ་འདྲའི་བསྡད་དགོས་ཡ་ལས་བསགས་བསྡད་པ་དེ་འདྲ་ཡོང་ཆོག་གི་ཡོད་རེད་བ། ལས་དང་འབྲེལ་བའི་ཐོག་ནས་གནས་བསྡད་པ་ཅིག་ད་གང་ལྟར་ང་ཚོས་ནང་ཆོས་ནས་བཤད་པས་ན་མ་ཤི་བ་བསྡད་ཡོད་རེད། ད་གང་ལྟར་མ་ཤི་བ་ཅིག་བསྡད་ཡོད་རེད། ཐུགས་དམ་བཞུགས་ཟེར་ཡ་དེ་རྐང་བཙུགས་ཀྱི་ཕར་དེ་བཞུགས་བཞག་པ་རེད་བ། དེའི་སྒང་དུས་ཚོད་རིང་པོ་བཏང་བྱས་ནས་བཞུགས་བཞག་པ་དེ་རེད་བ། དེ་མ་ཤི་བ་ཅིག་བསྡད་ཡོད་རེད་ཟེར་གྱི་ཡོད་མ་རེད་བ། ད་གཞན་པ་ཚོ་མ་ཤི་བ་ཅིག་བསྡད་བསྡད་ཡོད་རེད། ད་གང་ལྟར་གཅིག་གིས་སྙིང་ག་ནས་རྣམ་ཤེས་ཐོབ་མ་ཐོབ་པ་ཅིག་བསྡད་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཁྱད་པར་ཕྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཐུགས་དམ་ལ་བཞུགས་མཁན་མེད་པ་མ་རེད། བཞུགས་མཁན་ཡོད་རེད། བཞུགས་མཁན་སུ་རེད་ཟེར་ན་རྣལ་འབྱོར་པ་རེད། ང་ཚོ་འཇིག་རྟེན་ཕལ་པས་ཐུགས་དམ་གྱི་བཞུགས་ཟེར་ཐུགས་དམ་ལ་བཞུགས་ཟེར་དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། དྲི་བ་ཅིག་ཞུ་བ་ཡིན་ལགས། དྲི་བ་ཅིག་ཞུ་བ། ཨོ་ཡ་ཡ། ད་རྒན་ལགས་དེ་འདྲ་ད་རྒན་ལགས་ཀྱི་གོང་ལ་དེ་འདྲ་ཐུགས་དམ་འདི་གསུང་དུས། ད་ང་ཚོ་ཕྱི་པ་ལས་ར་ནང་པ་དང་ཕྱི་པ། ཕྱི་པ་ལས་ད་དམིགས་བསལ་ད་ཐུགས་དམ་ཞུ་ཡ་མེད་པ་བཟོ་འདྲ་ཅིག་རེད་ད། ད་ག་ནང་བཞིན་གྱི་ད་ཐུགས་དམ་ཞུ་ཡ་དེ་གང་ཟག་སོ་སོ་ལ་རང་དབང་ཡོད་མ་རེད་བ། གང་ཟག་སོ་སོ་ལ་རང་དབང་མ་ཡིན་པ་བྱས་ཐུགས་དམ་ཁོ་རང་གི་ཚུར་ཞུ་ཡ་འགྲོ་དེ་ག་འདྲ་རེད་ག་ལགས། ད་ཐུགས་དམ་ལ་བཞུགས་ཟེར་དེ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ད་ལྟ་དེ་སྔོན་ལ་ཞུས་བཞག་གི་འབྱུང་བ་བཞིའི་ཐིམ་རིམ་དང་སྟོང་པ་བཞིའི་གསལ་རིམ་ཤར་རིམ་བྱས་ནས་ཕ་གི་སྟོང་པ་བཞི་པ་ལ་གནས་དེ་ཡིན་གྱི་འདུག་དེ་རང་དབང་ཡོད་མ་རེད། ཁོ་རང་དཔེ་རང་ཆས་དེ་བསྡད་བསྡད་ཡ་ཅིག་རེད། རང་ཆས་ཡོང་བསྡད་ཡ་ཅིག་རེད། ད་ལྟ་རྣལ་འབྱོར་པ་དེ་རང་དབང་བཟོ་འདྲ་ཅིག་རེད་པ། ད་རང་དབང་བཟོ་འདྲ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་ལམ་སྒོམ་པའི་སྐབས་ལ་དེའི་སྒང་ལ་ཤུགས་རྒྱབ་བྱས་ནས་རེད་པ། གོམས་པ་བྱེད་བསྡད་ཡོད་རེད་པ། དེ་ནས་དངོས་སུ་འཆི་བ་སླེབས་པའི་སྐབས་ལ་དེ་ཤར་ཡོང་དུས་སྐབས་ལ་དེའི་སྒང་ལ་ཕར་ཤུགས་བྱས་ནས་ཤུགས་རྒྱབ་པའི་ཆགས་འགྲོ་གི་འདུག་རང་དབང་བཟོ་འདྲ་ཆགས་འགྲོ་གི་འདུག་ཁོ་རང་ལ་དབང་ཆ་ཡོད་རེད་པ། དབང་ཆ་དེ་ག་དུས་ཆགས་རེད་ཟེར་ན། ཁོ་རང་སྐུ་ཉམས་ལེན་གནང་བཞིན་པའི་སྐབས་ལམ་སྒོམ་པའི་སྐབས་ལ་དེའི་རྣམ་པ་དེ་སྒོམ་བསྡད་ཡོད་རེད་པ། དེ་ངས་མ་འོངས་པ་ལ་དེ་འདྲའི་བྱེད་ཟེར་གྱི་འཕེན་པའི་ཤུགས་ཀྱིས་ཡིན་ཙང་ཁོ་རང་དབང་བཟོ་འདྲ་ཅིག་ཆགས་སོང་ང་། དཔེ་དེ་དེ་མ་རེད་དོ། ག་རེ་ཟེར་འཇིག་རྟེན་ཕལ་པ་ཤི་བ་ནང་བཞིན་ཆགས་མ་སོང་ང་། འཇིག་རྟེན་ཕལ་པ་ཤི་བ་ནང་བཞིན་དཔེ་དེ་སྟོང་པའི་གི་སྟོང་པ་ཤར་བ་དེ་ཆགས་མ་སོང་། དཔེ་ཕ་ཤུགས་ད་དེ་གཞི་འོད་གསལ་དེ་རྐྱེན་བྱས་ནས་ཤུགས་རྒྱག་ཡ་དེ་འཕེན་པ་དེ་དང་རང་གི་ད་ག་རེ་ཟེར་ཚེ་ལྡན་པའི་སྐབས་ལ་ལམ་ཉམས་ལེན་བྱས་པའི་དེའི་ཤུགས་གཉིས་ཚོགས་ཀྱི་ཐོག་ནས་ཕར་ཞུགས་པ་རེད་པ། དེ་ཡིན་དུས་རང་དབང་བཟོ་འདྲ་ཅིག་རེད། རང་དབང་བཟོ་འདྲ་ཆགས་བསྡད་རེད། དེ་ང་ཚོའི་ཆེད་དུ་རང་དབང་མ་རེད་ད། ང་ཚོའི་དེ་ཤར་གྱི་རེད། སྒོ་ཡིན་པ་རེད། མ་ཤར་བ་འགྲོ་ས་ཡོད་མ་རེད། ད་དེ་འདྲའི་ཅིག་སྒང་ལ་སྒོ་ཡིན་ཞིག་བསྡད་ཡ་རེད་མ་གཏོགས། བས་དེ་ཐུགས་དམ་བཞུགས་ཟེར་ཡ་གི་ཐ་སྙད་དེ་ང་ཚོ་ལ་རག་གི་ཡོད་མ་རེད། ཐོབ་གི་མ་རེད། དེ་འདྲ་ཅིག་རེད་ཤག་དེ་ཡིན་དུས་དེ་དེང་སང་གྲགས་པ་ཆེན་པོ་འདུག་དེ་བྱས་ནས་ངས་དེ་དབྱེ་བ་ཕྱེ་ན་བསམ་སོང་རེད་པ། དེ་ཐུགས་དམ་བཞུགས་མཁན་སུ་ཡིན། ཐུགས་དམ་མ་བཞུགས་མཁན་སུ་ཡིན། དེ་དབྱེ་བ་ཏོག་ཙམ་ཕྱེ་ན་ཡག་པོ་ཡོད་ས་རེད་མ་གཏོགས། ཁྱོན་ནས་སློབ་སྦྱོང་གང་ཡང་མེད་དེ་ཉན་རེད་པ། འཇིག་རྟེན་ཕལ་པ་ཡིན་ནའི་འདྲ་འདུག་སུ་ཡིན་ནའི་དགོངས་པ་མྱ་ངན་ལས་འདས་སོང་ན་ཉི་མ་གཉིས་ཙམ་དྲི་མ་མེད་ན་ཨོ་ཐུགས་དམ་ལ་བཞུགས་ཤག་ལབ་བསྡད་ཀྱི་འདུག་དེ་དྲི་མ་མེད་པ་ཅིག་ཐུགས་དམ་ལ་དེ་འདྲའི་ཐུགས་དམ་བཞུགས་པ་ལབ་དགོས་ཞུ་ན་ཕལ་ཆེར་སེམས་ཅན་མང་པོ་ཡོད་རེད། སེམས་ཅན་དུད་འགྲོ་དེ་འདྲའི་ཉི་མ་མང་པོ་དྲི་མ་མ་ཁོག་བསྡད་དེ་ཡིན་དེ་འདྲ་ཡོད་རེད། ད་དེ་ཚོ་ཡང་ཐུགས་དམ་བཞུགས་ལབ་ན་ཁྱད་མཚར་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་དེ་དབྱེ་བ་ཕྱེ་དགོས་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ག་རང་ཡིན།